ད་དེ་ད་ལས་སྤྱི་ཚོགས་ནང་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ངས་ད་ལྟ་ཞུ་ཡ་གཙོ་བོ་དེ་བཀའ་ཤག་གི་ཚབ་བྱས་བྱས། 1960ཐམ་པའི་ལོ་ལ་རྡོ་རྗེ་གདན་ལ་བོད་ཆོལ་ཁ་གསུམ་གྱི་བོད་མི་དབུས་པའི་བླ་ཆེན་ཁག་གནད་ཡོད་མི་སྣ་ཚང་འཛོམས་ཐོག་ནས་ད་གོང་ས་མཆོག་ལ་མནའ་གན་ཆེན་པོ་ཅིག་ཕུལ་བ་རེད། ད་མནའ་ཆེན་པོ་ཅིག་བསྐྱལ་བ་རེད། དེ་དུས་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་བོད་མིའི་ཆོལ་ཁ་གསུམ་ཆོས་བརྒྱུད་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་རྩ་དོན་ལ་ཞབས་ཕྱི་ཞུ་གི་ཡིན། རྩ་དོན་རྩོད་ཀྱི་ཡིན་ཞེས་ཅིག་ཞུས་ཡོད་རེད། དེ་ཡིན་པ་ཡིན་ན་ཡང་། ཉེ་ཆར་ང་ཚོའི་སྤྱི་ཚོགས་ནང་ལ་ཆོལ་ཁ་གི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། དེའི་རྐྱེན་གྱིས་ཉེ་ཆར་ལོ་གསར་གྱི་ཚེས་པ་15ཉིན་མོ་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ད་ང་ཚོ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཞེས་བྱས་བཀའ་ནན་པོ་ཕེབས་ཡོད་རེད། ད་ག་ནང་བཞིན་ས་སྐྱ་གོང་མ་གི་ཡིན་པ་ཡིན་ན་ཡང་བོད་མི་ནང་ཁུལ་ལ་གཅིག་སྒྲིལ་དགོས་རེད་ཞེས་ཉེ་ཆར་རང་བཀའ་ནན་པོ་ཕེབས་ཡོད་རེད། ཀརྨ་པ་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་ནིའུ་ཡོག་ལ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་མི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཞེས་བྱས་བཀའ་ཕེབས་ཡོད་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་ལོ་གསར་གྱི་ཉིན་མོ་ཀིརྟི་རིན་པོ་ཆེ་ནས་ཡིན་པ་ཡིན་ན་ཡང་ད་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ནུས་པ་ཚང་མ་མཉམ་དུ་སྤུངས་དགོས་རེད་ཞེས་བྱས་བཀའ་སློབ་རིམ་པས་ཕེབས་ཡོད་རེད། ད་གོང་ས་མཆོག་དབུས་པའི་བླ་ཆེན་ཁག་མང་པོ་ཅིག་གིས་ཉེ་བའི་ཆ་ནས་བཀའ་སློབ་འདི་འདྲ་ཕེབས་ཡོང་དུས་སྐབས་ལ་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་མེད་པ་དེ་ཡིད་ལ་བཅངས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞེ་དྲག་རེད། གང་ལ་ཟེར་ན་གོང་ས་མཆོག་ནས་1959སྤྱི་ཟླ་12ལ་མ་སུ་རི་ལ་བཀའ་སློབ་ཕེབས། དེ་ནས་1960སྤྱི་ཟླ་6པ་ལ་ཌལ་ཧོ་སི་ལམ་སོར་ལ་བྱས་བསྡད་པའི་སྐབས་ལ་ཕ་གིར་ཕེབས་བྱས་མི་མང་ལ་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད། ང་ལྷ་ས་ཡིན། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར་ཡ་ཡོད་མ་རེད་ད། ང་ཚོ་ཚང་མ་བོད་པ་རེད། བོད་མི་རིགས་བོད་རྩ་དོན་དོན་དག་ལ་སྐུ་ལས་སྐྱོན་དགོས་རེད་ཞེས་བྱས་གསུངས་ཡོད་རེད། དེའི་རྗེས་སུ་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ན་ཡང་བོད་པའི་སློབ་གྲྭ་བཙུགས་ཡོད་རེད། སློབ་གྲྭ་ནང་ལ་ཆོལ་ཁ་གསུམ་གྱི་སློབ་ཕྲུག་ཡོད་རེད། གཞིས་ཆགས་བཙུགས་ཡོད་རེད། གཞིས་ཆགས་ནང་ལ་ཆོལ་ཁ་གསུམ་གྱི་བོད་མི་ཡོད་རེད། དགོན་སྡེ་ཁག་བཙུགས་ཡོད་རེད། དགོན་སྡེ་ཁག་ནང་ལ་ཆོལ་ཁ་གསུམ་གྱི་དགེ་འདུན་པ་དང་བཙུན་མ་ཡོད་རེད། འདི་གའི་ཚང་མ་གོང་ས་མཆོག་དགོངས་པ་བོད་མི་ཡོངས་ཀྱི་མངོན་འདོད་ག་རེ་ཟེར་ན། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་རྩ་དོན་རྩོད་དགོས་བསམ་པའི་ཐོག་ནས་སྐུ་ལས་བསྐྱོན་བྱས་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ཡང་བཙན་བྱོལ་ནང་ལ་ད་ལས་ཆོལ་ཁ་གི་འཐེན་འཁྱེར་ཡོང་བཞག་པ་འདི་དེ་སྔ་ཡང་བྱུང་ཡོད་རེད། 1980 གྱ་གྲངས་ལོ་ལ་གཟིགས་གནང་དང་། དེ་དུས་སྐབས་ལ་ཆོལ་ཁ་གི་འཐེན་འཁྱེར་རྐྱེན་གྱིས་གོང་ས་མཆོག་གི་ཡིན་པ་ཡིན་ན་ཡང་བཀའ་སློབ་ནན་པོ་ཕེབས་དགོས་ཡ། བོད་མི་སྒྲིག་འཛུགས་བཀའ་ཤག་ལ་ཡིན་པ་ཡིན་ན་ཡང་སྐུ་ངལ་འཕྲད་དགོས་ཡ། གོང་ས་མཆོག་ཐུགས་ཕམ་དགོས་གནས་ཚུལ་ཆགས་ཡོད་རེད། ད་ལས་ཆོལ་ཁ་གི་འཐེན་འཁྱེར་རྐྱེན་གྱིས་ད་ག་ནང་བཞིན་གནས་ཚུལ་ཆགས་བྱས། ཡང་གོང་ས་མཆོག་ཐུགས་ཕམ་དགོས་ཡ། ང་ཚོའི་གཅིག་སྒྲིལ་ལ་དོ་ཕོག་འགྲོ་དགོས་གནས་ཚུལ་ཆགས་པ་ཡིན་པ་ཡིན་ན། དགྲ་དགའ་གཉེན་སྡུག་ཟེར་མཁན་ཆགས་དགོས་རེད། ང་ཚོའི་དགྲ་བོ་དགའ་གི་རེད། ང་ཚོའི་གྲོགས་པོ་སྡུག་བསྔལ་ཆགས་ཀྱི་རེད། འདི་ཚང་མའི་ཐུགས་ལ་ཉར་རོགས་གནང་ཞེས་ཞུ་བསྡད་ཀྱི་ཡོད། ང་ཕྱི་རྒྱལ་ཁག་ཡིན་ནའི་ཡང་ག་པར་ཕྱིན་ས་འདི་ཞུ་བསྡད་ཀྱི་ཡོད། བཀའ་ཤག་སྐབས་14པ་ལ་ཡིན་པ་ཡིན་ནའི་ཡང་བཀའ་ཤག་གི་དམིགས་ཡུལ་གསུམ་དེ། ལྟ་གྲུབ་གསུམ་དེ་གང་ཟེར་ན། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། གཅིག་སྒྲིལ་ག་རེ་ཟེར་ན་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ། ཆོལ་ཁ་གི་འཐེན་འཁྱེར་བྱས་པ་ཡིན་ན་གཅིག་སྒྲིལ་ལ་དོ་ཕོག་འགྲོ་དགོས་པ་རེད། ཆོལ་ཁ་གི་འཐེན་འཁྱེར་དེ་ང་རང་བསམ་ཚུལ་ལ་རེད་ད། ག་རེ་རེད་འདུག་ཟེར་ན། དེ་ཐ་མག་ཉལ་ཐ་ནང་བཞིན་ཡིན་ས་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་ཚོ་ཐ་མག་ཉལ་ཐ་གཏོང་དུས་སྒང་ལ་གནས་སྐབས་ཁབ་སུལ་ལ་སྐྱིད་པོ་འདྲ་པོ་ཞིག་ཡོད་ས་རེད་དེ། ང་ཚོའི་ཆོལ་ཁ་ནང་བཞིན་བྱེད་དགོས་རེད་ད། ང་རང་ཚོའི་ཆོལ་ཁ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོ་དབུས་གཙང་ནང་ཁུལ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོ་ཁམས་པ་ནང་ཁུལ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོ་ཨ་མདོ་ནང་ཁུལ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོའི་མི་ལ་རྒྱབ་སྐྱོར་བྱེད་དགོས། ང་ཚོ་དབུས་གཙང་ལ་རྒྱབ་སྐྱོར་བྱེད་ཤོག་ང་ཚོ་ཁམས་པ་རྒྱབ་སྐྱོར་བྱེད་ཤོག་ང་ཚོ་ཨ་མདོ་རྒྱབ་སྐྱོར་བྱེད་ཤོག་འདི་འདྲ་བཤད་པའི་སྐབས་ལ་སོ་སོ་ལ་སྐྱིད་པོ་ཅིག་ཡོད་ས་རེད། ཐ་མག་ཉལ་ཐ་ནང་བཞིན། ཡིན་ན་ཡང་ཐ་མག་ཉལ་ཐ་དེ་ཐ་མ་དེ་དུག་འགྱུར་གྱི་རེད། དུག་འགྱུར་བ་ཡིན་ན་སོ་སོ་འཕྲོ་བརླག་འགྲོ་གི་རེད། ནང་མི་འཕྲོ་བརླག་འགྲོ་གི་རེད། སྤྱི་ཚོགས་འཕྲོ་བརླག་འགྲོ་གི་རེད། འདི་སོང་ཙང་། ང་ཚོའི་རྡ་རམ་ས་ལ་བཞུགས་སྒར་ལ་ཡོད་པའི་མི་མང་ཚོ་ཡིན་པ་ཡིན་ན་ཡང་ཐ་མག་ཉལ་ཐ་དེ་སྤང་རོགས་གནང་། ཐ་མག་ཉལ་ཐ་དེ་མ་བཀྲམ་རོགས་གནང་ཞེས་ཞུ་ཡ་ཡིན། ཆོལ་ཁ་གི་འཐེན་འཁྱེར་བྱས་པ་ཡིན་པ་ཡིན་ན། ང་ཚོ་ནང་ཁུལ་ལ་གཅིག་སྒྲིལ་ལ་དོ་ཕོག་ཆེན་པོ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཕྱིའི་གི་དགྲ་དང་ནང་གི་དགྲ་བརྩིས་པ་ཡིན་པ་ཡིན་ན། ནང་གི་དགྲ་དེ་ཉེན་ཁ་ཆེ་ཡ་འདྲ་པོ་ཞིག་འདུག་ཕྱིའི་གི་དགྲ་གསལ་པོ་ཞེ་དྲག་རེད། རྒྱ་ནག་གུང་ཁྲན་ཏང་རེད། དོལ་རྒྱལ་རྗེས་འབྲང་པ་ཚོ་རེད། ནང་གི་དགྲ་དེ་ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་ཚོ་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་གྱི་རྣམ་པ་དེ་ག་འདྲའི་ཐོག་ནས་ཡོང་གི་རེད་ཟེར་ན། སྤྱི་ཚོགས་ལ་འགན་འཁྱེར་མཁན་གྱི་མི་སྣ་འགའ་ཤས་ཅིག་ཕ་མ་སྤུན་ཀྱག་གིས་འོ་ད་ང་ལྷ་ས་རེད་ད། ང་ཁམས་པ་རེད་ད། ང་ཨ་མདོ་རེད་ད། ད་ག་རང་རྒྱབ་སྐྱོར་བྱས་ཆོག་ཨ། ནང་མི་སྤུན་ཀྱག་གི་གནོན་ཤུགས་སླེབས་ཡོང་གི་རེད། དེ་སོང་ཙང་འདི་ནམ་ཡང་བྱེད་རྒྱུ་མི་འདུག་བྱས་ཅིག་ཞུ་ཡ་ཡིན། ཨ་ནི་བོད་མིའི་རྩ་དོན་ལ་སེམས་ཤུགས་ཡོད་པ་ཡིན་ན། གོང་ས་མཆོག་ལ་དད་པ་ཡོད་པ་ཡིན་ན། ཆོལ་ཁ་གི་འཐེན་འཁྱེར་འདི་སྤང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་དེ་ཡིན། གང་ཡིན་ཟེར་ན། ཆོལ་ཁ་གསུམ་ཀ་ཐོག་ནས་བོད་ལུང་པ་ཡོད་པའི་སྐབས་ལ། རྒྱ་ནག་གི་དམག་མི་སླེབས་པའི་སྐབས་ལ། དབུས་གཙང་རེད། ཁམས་པ་རེད། ཨ་མདོ་ནས་དཔའ་བོ་དཔའ་མོ་ཐོན་བྱས་རྩ་དོན་རྩོད་ཡོད། ད་ལྟ་ཡིན་པ་ཡིན་ན་ཡང་བོད་རྩ་དོན་རྩོད་ཡ་ཆེད་དུ་བོད་ཕྱི་ནང་གཉིས་ཀ་ལ་ཆོལ་ཁ་གསུམ་གྱི་མི་གིས་སྐུ་ལས་སྐྱོན་དགོས་རེད། བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཡང་ཆོལ་ཁ་གསུམ་གྱི་སྲི་ཞུ་བ་ཞབས་ཕྱི་ཞུ་དགོས་རེད། འདི་མ་གཏོགས་གཅིག་པས་ངའི་ཆོལ་ཁ་ཡག་ག་ཡིན། ངས་ཁྱེད་རང་ཆོལ་ཁ་སྡུག་ག་ཡིན་ཟེར་ཡ་ཡོད་མ་རེད། ཞབས་འདྲེན་ཞུ་མཁན་ཆོལ་ཁ་གསུམ་ཀ་ནས་བྱུང་ཡོད་རེད། དེ་སོང་ཙང་ཕར་ཕྱོགས་ཆོལ་ཁ་དེ་འགྲིག་ཡོད་མ་རེད། གང་ཚེ་ཞབས་འདྲེན་ཞུས་ཡོད་རེད། ངའི་ཆོལ་ཁ་ཡག་པོ་ཡིན་ཟེར་དུས་ཚོད་ཡོད་མ་རེད། འདི་བདེན་པ་མ་རེད། ཆོལ་ཁ་གསུམ་བྱས་རྗེས་ཆེ་བྱུང་ཡོད་རེད། ཆོལ་ཁ་གསུམ་ནས་ཞབས་འདྲེན་བྱེད་མཁན་བྱུང་ཡོང་བསྡད་དགོས་རེད། འདི་སོང་ཙང་གོང་ས་མཆོག་ནས་བཀའ་གནང་བ་གཞིར་བཟུང་ང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡིན་པ་ཡིན་ན་ཡང་དུས་རབས་21་པ་ནང་བཞིན་བྱས་ཤོག་ཨ་ཟེར་དགོས་རེད། མདུན་ལ་ཤར་སྐྱོད་བྱས་བྱས་འགྲོ་དགོས་དགོས་རེད། མ་གཏོགས་གཅིག་པའི་ཆོལ་ཁ་གི་འཐེན་འཁྱེར་འཁྱེར་བྱས་དུས་རབས་20་པ་གི་ཀླད་པ་ལྗང་ཁུ་དེ། ད་ལྟ་ཡིན་པ་ཡིན་ན་ཡང་ལག་བསྟར་བྱེད་རྒྱུ་ཡོད་མ་རེད། འདི་འགྲེམས་སྤེལ་བྱེད་རྒྱུ་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡོད་པའི་ཁག་ལ་ངས་ཞུས་པ་ཡིན། སོ་སོའི་སྤུ་གུ་ཚོ་ལ་བསླབ་ཡག་འདི་བོད་ཡིག་བོད་སྐད་རེད། བོད་ཡིག་བོད་སྐད་མ་ཤེས་པར་ཆོལ་ཁ་གི་འཐེན་འཁྱེར་འདི་མ་བསླབ་རོགས་གྱིས། ཐ་མག་ཉལ་ཐ་འདི་མ་སྤྲད་རོགས་གྱིས་ཞུས་བསྡད་ཀྱི་ཡོད། འདི་ངེས་པར་དུ་རྡ་རམ་ས་ལ་ཡོད་པའི་རེད། ཕྱི་ནང་ཡོད་པའི་བོད་མི་ཚང་མ་དམིགས་བསལ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ཚང་མས་ཀྱི་ཐུགས་ལ་བཅངས་བྱས་ཡིན་གཅིག་མིན་གཅིག་སྐུ་ལས་སྐྱོན་རོགས་གནང་བྱས་བྱས་ཞུ་ཡ་དེ་ཡིན། གང་ཟེར། གང་ཟེར་ན་ང་ཚོ་ལ་རྒྱལ་ཁབ་གཅིག་རེད། འགོ་ཁྲིད་གཅིག་ཡོད་རེད། རྩ་དོན་གཅིག་རེད། བོད་ཀྱི་རྒྱལ་དར་གཅིག་རེད། གསུམ་བཅུ་དུས་དྲན་གཅིག་རེད། ང་ཚོ་ལོ་གསར་བཏང་ཚར་ཟིན་པ་ལོ་གསར་གཅིག་རེད། སྐྱིད་ན་སྐྱིད་སྡུག་གཅིག་རེད། སྡུག་ན་སྐྱིད་སྡུག་གཅིག་རེད། ང་ཚོ་ལ་བོད་མིའི་སྒྲིག་འཛུགས་གཅིག་ཡོད་རེད། བོད་མི་མང་གཅིག་ཡོད་རེད། འདི་སོང་ཙང་གཅིག་སྒྲིལ་བྱེད་ཡོང་དུས་སྒང་ལ། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཐོག་ནས་གཅིག་སྒྲིལ་བྱེད་དགོས་རེད་མ་གཏོགས། ཆོལ་ཁ་གི་འཐེན་འཁྱེར་འདི་གི་དོ་ཕོག་འགྲོ་བ་ཡིན་པ་ཡིན་ན། ང་ཚོའི་གི་གཅིག་སྒྲིལ་འདི་རྩ་དོན་གྱི་སྲོག་རྩ་རེད། འདི་ལ་དོ་ཕོག་འགྲོ་དགོས། འདི་ངེས་པར་དུ་ཐུགས་ལ་ཉར་རོགས་གནང་བྱེད་ཀྱི་ཞུ་ཡ་དེ་ཡིན། ད་ག་ནང་བཞིན་ད་གོང་ས་མཆོག་ནས་གནང་བཞག་པའི་མང་གཙོ་གསོལ་རས་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་ཚང་མ་ལ་ཡོད་རེད། ཉེ་ཆར་ང་པེ་རིས་རེད། སྦྲ་སེལ་འགྲོ་བའི་སྐབས་ལ་ཨ་ནི་བཀའ་ཤག་ལ་མོས་མཐུན་མེད་ཞེས་བྱས། བཀའ་ཤག་གི་ཐག་གཅོད་ལ་མོས་མཐུན་མེད་ཅེས་རྣམ་འགྱུར་སྟོན་མཁན་དེ་འདྲ་ཡོང་གི་འདུག་ཁོ་རང་ཚོར་འདི་དུས་གང་ཕ་གིར་ཞུས་པ་ཡིན། གོང་ས་མཆོག་ནས་གནང་བཞག་པའི་མང་གཙོ་རེད། གཏམ་བརྗོད་རང་དབང་འདི་ཐོབ་ཐང་རེད། གཏམ་བརྗོད་རང་དབང་འདི་རྣམ་འགྱུར་སྟོན་ཆོག་གི་རེད། བཀའ་ཤག་གི་ཐག་གཅོད་དང་བྱེད་སྟངས་ལ་མ་འགྲིག་པ་ཡིན་པ་ཡིན་ན་མ་འདོད་པའི་རྣམ་པ་སྟོན་ཆོག་གི་རེད། མ་གཏོགས་གཅིག་པའི་གཏམ་བརྗོད་རང་དབང་ཡོད་ལབ། ཨ་ནི་བཀའ་ཤག་ལ་ཡང་སྐྱོན་བརྗོད་བྱེད་པའི་སྐབས་འདི་བྱས་ན་འགྲིག་གི་མ་རེད་ཟེར་ན་འགྲིག་གི་མ་རེད་བ། དེ་གཏམ་བརྗོད་རང་དབང་ཡོད་རེད། བྱེད་ཆོག་གི་ཡོད་རེད། དེ་སོང་ཙང་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། བོད་རྩ་དོན་རྩོད་མཁན་ནང་ལ་སྐྱོན་བརྗོད་བྱེད་མཁན་ལ་ཡིན་པ་ཡིན་ནའི་ཡང་ངས་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། བོད་མི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་མཁན་ཡིན་ནའི་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། གང་ཡིན་ཟེར་ན་ཁོ་རང་ཚོར་ཚོར་བ་གཅིག་འདུག་བ། འགྲིག་གི་མི་འདུག་ཞེས་བྱས་སྐྱོན་བརྗོད་བྱས་ཟེར་ཐང་སྟེང་སྒང་ཐོན་པ་དེ་ཡག་པོ་རེད། ནམ་རྒྱུན་ང་སྐྱོན་བརྗོད་ཆེ་ཤོས་སུ་ལ་བྱེད་དགོས་ཡོད་ཟེར་ན་ཚོར་བ་མེད་མཁན་ཚོ་ལ། རྩ་དོན་ལ་ཚོར་བ་མེད་མཁན། སྤྱི་ཚོགས་ནང་འགན་འཁུར་མ་འཁྱེར་མཁན་ཚོ་ལ་འགྲིག་གི་མི་འདུག་བྱས་བྱས་ངས་ངོ་རྒོལ་དང་མ་སོང་ནས་རྣམ་འགྱུར་ངན་པ་སྟོན་གྱི་ཡོད། སྐྱོན་བརྗོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་ཚོ་ཡག་པོ་རེད། སྐྱོན་བརྗོད་བྱས་པ་དེ་ལ་མོས་མཐུན་མེད་ད་ཡང་། རྒྱབ་སྐྱོར་བྱེད་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། སྐྱོན་བརྗོད་བྱེད་མཁན་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། གཏམ་བརྗོད་རང་དབང་རེད། ཡིན་ན་ཡང་ཉེ་བའི་ཆར་གནས་ཚུལ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཡིག་ངག་གཉིས་ཀ་ཐོག་ནས་བཀའ་ཤག་གནས་ཚུལ་ཐོས་སོང་། ཡིག་ཐོག་ནས་འབྱོར་བྱུང་། ངག་ཐོག་ནས་འབྱོར་བྱུང་། ད་ནི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མང་པོ་གསུངས་སོང་། ཚང་མ་ཐོས་སོང་། ད་ང་ཚོ་བཀའ་ཤག་ནས་ཡིག་ངག་གཉིས་ཀ་ཐོག་ནས་གསལ་བཤད་ཞུས་པ་ཡིན། ད་གསལ་བཤད་ག་ཚོད་ཞུས་པ་ཡིན་ནའི་ཉུང་ཤས་གཅིག་ལ་ད་ལ་དག་ཡ་ཡོད་ས་མ་རེད། འགྲེལ་བཤད་ག་ཚོད་རྒྱག་ནའི་ཡང་འགྲེལ་བཤད་འགྲོ་ཡ་ཡོད་ས་མ་རེད། ད་ཡིན་ནའི་ཡང་ ཁྲིམས་དང་མཐུན་པའི་བཀའ་ཤག་ཐག་གཅོད་བྱེད་དོ་བྱེད་མི་འདུག་བས། དྲང་བདེན་བྱེད་དོ་བྱེད་མི་འདུག་བས། འདི་སྒང་ལ་རྣམ་པ་ཚོ་ངེས་པར་དུ་ཞིབ་འཇུག་བྱས་བྱས་ངེས་པར་དུ་ཐག་བཅད་དགོས་ཀྱི་ཡོད་པ་ཡིན་ན་ད་ཁྲིམས་ཞིབ་ཁང་ལ་ཕེབས་ཡ་རེད། ཁྲིམས་གཏུག་བྱས་ཁྲིམས་ཁང་ནས་ཐག་གཅོད་ཡ་མ་གཏོགས་གཞན་གང་ཡང་ལྷག་མི་འདུག་ཞེས་བྱས་དེའི་ཞུ་འདོད་བྱུང་སོང་ལགས་འོང་།